རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ང་ཚོས་བརྙན་འཕྲིན་དང་རླུང་འཕྲིན་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་རྩོམ་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ། དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཁང་གི་གསུམ་བཅུའི་དུས་དྲན་ཐེངས་64པའི་ཐོག་ཏུ་སྤེལ་བའི་གསུང་འཕྲིན་གྱི་ནང་དོན་དང་། གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་ཁག་གི་འཕེལ་རིམ་བཅས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་འདི་ག་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་པ་རྣམ་རྒྱལ་ཤཱསྟྲི་ལགས་ཕེབས་ཡོད། རྣམ་རྒྱལ་ལགས། དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་དེ་རིང་གི་ཉིན་མོ་འདི་གསུམ་བཅུའི་དུས་དྲན་ཐེངས་64པའི་ནི་ཉིན་མོ་དེ་རེད། ད་དེ་རིང་གི་ཨ་ནི་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་ཨ་ནི་གསུམ་བཅུའི་དུས་དྲན་གྱི་ཅིག་ནང་དོན་གཙོ་བོ་དེ་ག་རེ་འདྲ་ཅིག་རེད། ལགས་སོ། རྡོ་རྗེ་ཚེ་བརྟན་ལགས། ད་ངས་ད་ད་རང་ཕ་གིའི་རྡ་རམ་ས་ལར་ཡ་འདུག་བྱས། ད་གསུམ་བཅུའི་དུས་དྲན་གྱི་ཐོག་ལ་བཀའ་ཤག་གི་གསུང་འཕྲིན་འདུག་བྱས་མཛད་གནང་བ་དེ་ལ་འདུག་བྱས་ཅིག་བལྟས་པ་ཡིན་པས། ཤོག་གྲངས་དྲུག་བྱས་པའི་གི་ད་ཡིག་ཐོག་ལ་མར་ཕབ་བཞག་པ་དེ་ཤོག་གྲངས་དྲུག་བྱས་པ་ཅིག་འདུག་བྱས་གནང་འདུག་བ། དེའི་ནང་ལ་ངས་འདུག་བལྟས་དུས་ཙམ་དོན་ཚན་གསུམ་དབྱེ་བའི་བཟོ་འདྲ་ཅིག་བཀའ་གནང་བཞག་དོན་ཚན་དང་པོ་དེ་ད་གསུམ་དུས་སྒེར་ལངས་དེ་ཐོག་མར་བྱུང་རིམ་ག་འདྲས་བྱུང་བ་རེད། དེའི་གི་རྒྱབ་ལྗོངས་ཀྱི་གནས་ཚུལ་རེད། སྐབས་དེ་དུས་ཀྱི་ཨ་ནི་ད་རྒྱ་ནག་གིས་ལྷ་ས་ཁུལ་དང་དེ་བར་དྲག་གནོན་བྱས་པ་དེའི་སྐོར་གནས་ཚུལ་དེ་མར་ལོ་རྒྱུས་ཀྱི་རྒྱབ་ལྗོངས་ཀྱི་གནས་ཚུལ་དེ་མར་འགྲེལ་བཤད་གནང་གི་འདུག་དེ་ནས་ད་ཅིག་འདས་པའི་ལོ་རྒྱུས་དེའི་ནང་ལ་ཡ་ད་འདས་པའི་ལོ་ཟེར་དགོས་རེད་བ། ཕྱི་ལོ་2012དང་ད་13གྱི་ལོ་འགོ་རེད་བ། འདིའི་བར་དུ་དེ་ལ་ཡ་ད་བོད་ནང་ལ་ཡ་གང་ལྟར་རྒྱ་ནག་གཞུང་གི་སྲིད་བྱུས་འཛིན་ཕྱོགས་དང་འབྲེལ་བའི་གི་ད་གནད་དོན་མང་པོ་ཅིག་འདི་ནང་ལ་ཡ་གླེང་སློང་གནང་ཤག་གང་ལྟར་ཅིག་ལོ་གཅིག་གི་ནང་ལ་ཡ་ཅིག་བོད་ནང་ལ་ཡ་འགྱུར་བའི་འཕེལ་རིམ་ག་རེ་བྱུང་བ་རེད། རྒྱ་ནག་གཞུང་གི་སྲིད་བྱུས་ག་རེ་ལག་བསྟར་བྱས་ཡོད་རེད། ད་ག་ནང་བཞིན་ལྷག་པར་དུ་དཔེར་ན་ད་ཅིག་འདི་ནང་ལ་དཔེ་མཚོན་རུ་ཞུས་པ་ཡིན་ན། ཅིག་གི་སློབ་གྲྭའི་གནས་སྟངས་ཅིག་ཡོད་རེད་བ། ད་ལྟ་དཔེར་ན་ཅིག་གི་གཏན་སྡོད་སློབ་གྲྭའི་ནང་ཕྲུ་གུ་ས་ཡ་1བཙུགས་བཞག་པའི་སྐོར། དཔེར་ན་ད་ཉེ་ཆར་རང་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་ཞིབ་འཇུག་ཚོགས་ཆུང་གི་སྙན་ཐོ་བཏོན་པའི་གནས་ཚུལ་ཅིག་ཡོད་རེད་བ། འདི་ད་ག་ནང་བཞིན་ད་ཅིག་གི་ག་ཟེར་རེད། ད་ཅིག་གི་ཞིང་འབྲོག་ས་ཁུལ་ནས་མི་མང་མང་པོ་གནས་སྤོས་བྱས་པ་ལ་སོགས་པ། ད་དེ་འདྲ་གང་ལྟར་བོད་ནང་ལ་ཡ་འདས་པའི་ལོའི་ནང་ལ་ཡ་དྲག་རྩུབ་ཀྱི་སྲིད་བྱུས་ག་འདྲ་ག་འདྲ་ལག་བསྟར་བྱས་ཡོད་པ། དེ་ཚོའི་གནས་སྟངས་ག་རེ་ཡིན་པ་འདི་གས་དེ་བཀའ་ཤག་ངོས་ནས་ངོས་འཛིན་ག་འདྲ་འདུག་འདིའི་སྐོར་དུ་མར་ཞིབ་ཕྲ་ཞིག་གནང་ཤག་དེ་ནས་དོན་ཚན་གསུམ་པ་འདི་ད་ཅིག་ཕྱི་ཕྱོགས་ལ་ཡ་བོད་དོན་གྱི་ལས་འགུལ་སྤེལ་ཕྱོགས་སྐོར་ལ་ཡ་ད་དཔེར་ན་དབུ་མའི་ལམ་གྱི་སྲིད་བྱུས་འདི་མུ་མཐུད་ནས་རྒྱུན་འཁྱོངས་བྱས་ནས་དེའི་ཐོག་ནས་བོད་རྒྱ་གཉིས་དཀའ་ངལ་སེལ་ཡས་ཀྱི་ཐབས་ལམ་ཐོག་ལ་ཡ་མུ་མཐུད་རྒྱུན་འཁྱོངས་བྱེད་ཀྱི་ཡིན་ཟེར་བཀའ་གནང་ཤག་ད་ག་ནང་བཞིན་ཉེ་བའི་ཆར་ལ་ཨ་རིའི་གྲོས་ཚོགས་ནང་ལ་ཡ་དཔེར་ན་ད་གྲོས་ཚོགས་གོང་འོག་གཉིས་ཀྱིས་ད་བོད་ཀྱི་ད་ལོ་རྒྱུས་ཀྱི་གནས་བབ་དང་འབྲེལ་བ་ཡོད་པའི་གི་གྲོས་འཆར་ཅིག་བཏོན་གནང་ཡོད་རེད་བ། འདི་དང་འབྲེལ་བ་ཡོད་པ་འདིའི་ཐོག་ལ་ཡང་མ་འོངས་པ་ལ་མུ་མཐུད་ནས་ལས་འགུལ་སྤེལ་ཡས་དང་དེ་འདྲའི་གི་ཐོག་ལ་ད་ཅིག་གནས་ཚུལ་དང་། ད་ནང་བཞིན་ད་ག་ད་དེ་ན་ད་རེས་ད་དམིགས་བསལ་གཅིག་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གཙོས་པའི་ཆབ་སྲིད་ཀྱི་བཙོན་པ་དེ་གའི་དེ་གློད་གྲོལ་བཏང་ཡས་ལ་ཡ་བོད་མིའི་སྒྲིག་འཛུགས་ངོས་ནས་དམིགས་བསལ་གྱི་ཐུགས་འགན་བཞེས་ཀྱི་ཡིན། དེའི་ཐོག་ལ་ཡ་ཅིག་བོད་མིའི་སྒྲིག་འཛུགས་ཀྱི་ད་བོད་མིའི་སྒྲིག་འཛུགས་ནང་དགོངས་དག་བཙན་བྱོལ་བོད་མིའི་གི་ད་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ལ་སོགས་པ་དེ་གའི་གང་ག་གི་ཕྱར་གྲུ་མཉམ་འདེགས་དང་། ཨ་ནི་རྒྱལ་སྤྱིའི་ཐོག་ནས་དེ་ཐོག་ལ་མཐུན་འགྱུར་བྱས་ནས་གང་ལྟར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གཙོས་པའི་ཆབ་སྲིད་བཙོན་པ་དེ་གའི་དེ་གློད་གྲོལ་བཏང་ཡས་ལ་ཡ་དམིགས་བསལ་གྱི་འབད་བརྩོན་ཞིག་གནང་གི་ཡིན་ཟེར། ད་དོན་ཚན་རིན་པོ་ཆེ་ཞུས་པ་ཡིན་ན་དེ་འདྲ་གསུམ་འདྲ་པོ་ཅིག་སྒང་ལ་ཡ་ཕལ་ཆེར་བཀའ་གནང་བའི་བཟོ་འདྲ་ཞིག་འདུག་ད་དེ་རིང་གསུམ་བཅུའི་དུས་དྲན་གྱི་འདིའི་ཐོག་ལ་ཅིག་བོད་མི་མང་སྤྱི་འཐུས་ལྷན་ཁང་གི་ར་ཡང་གསུང་འཕྲིན་དེ་སྩལ་འདུག་ལྷག་པར་དུ་ཅིག་བོད་ཡིག་རྒྱ་ཡིག་དབྱིན་ཇི། རྒྱ་གར་གྱི་ཧིན་དི་སྐད་ཡིག་བཞི་གི་ནང་ན་དེ་གསུང་འཕྲིན་དེ་བཀྲམ་འདུག་ཨ་ནི་སྤྱི་འཐུས་དང་བཀའ་ཤག་གི་དེ་གསུང་འཕྲིན་དེ་ཅིག་བརྗོད་བྱ་གི་ཐོག་ནས་ཅིག་མ་འདྲ་བའི་ཁྱད་པར་འདྲ་ག་རེ་འདྲ་ཅིག་འདུག་ད་སྤྱིར་བཏང་འདུག་སེ་ངས་དེ་རྡོ་རྗེ་ལགས་འདི་བཀའ་གནང་བའི་ངས་འདི་ཅིག་ཞུས་ན་བསམ་སོང་། སྤྱིར་བཏང་རྡ་རམ་ས་ལ་ལ་ཡ་ད་གསུམ་བཅུའི་དུས་དྲན་གྱི་མཛད་སྒོའི་སྐབས་ལ་ཡ་གཏམ་བཤད་གནང་ཡས་རེད། ད་ག་ནང་བཞིན་མང་གཙོའི་དུས་ཆེན་གྱི་ཉིན་མོ་གཏམ་བཤད་གནང་ཡས་རེད། དེ་གས་དེ་བཀའ་ཤག་དང་སྤྱི་འཐུས་གཉིས་དེ་ད་གསུམ་བཅུའི་དུས་དྲན་དེ་བོད་མིའི་ཆབ་སྲིད་དང་འབྲེལ་བ་ཡོད་པའི་གི་ད་ལས་འགུལ་གྱི་ཉིན་མོ་དྲན་གསོ་བྱེད་པའི་ཉིན་མོ་ཡིན་ཙང་ཁོ་གནད་འགག་ཅིག་བརྩིས་ནས་དེའི་ཉིན་མོ་དེ་ལ་ཡ་བཀའ་ཤག་གི་གསུང་བཤད་དེ་ད་གནད་འགག་ཆེ་ཅིག་ངོས་འཛིན་གནང་ནས་བང་མ་སོང་ན་དེ་དུས་ཅིག་གསུང་བཤད་གཙོ་བོ་གི་བང་དེ་སླེབས་བསྡད་ཀྱི་ཡོད་རེད། དམངས་གཙོའི་དུས་ཆེན་ཉིན་མོ་དེ་ལ་ཡ་སྤྱི་འཐུས་ལྷན་ཚོགས་དེ་ད་ཅིག་བོད་མིའི་དམངས་གཙོའི་གི་ངོ་བོ་མཚོན་པའི་གི་སྒྲིག་འཛུགས་ཡིན་དུས་ཙང་ནས་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་དེ་དམངས་གཙོའི་དུས་ཆེན་ཉིན་མོ་དེ་ལ་ཡ་གནད་འགག་ཆེ་བརྩིས་ནས་བང་མ་སོང་ན་དེ་སྤྱི་འཐུས་ལྷན་ཚོགས་དེ་ཡོང་གི་ཡོད་རེད། ད་འདི་རྡོ་རྗེ་ཚེ་བརྟན་ལགས་ཀྱིས་བཀའ་འདྲི་གནང་བ་ནང་བཞིན་ད་སྤྱི་འཐུས་ལྷན་ཚོགས་ནས་གཏམ་བཤད་དེ་དེ་ནི་བཀའ་ཤག་གི་གསུང་བཤད་དེ་དང་མང་ཉུང་དུ་འདྲ་པོ་འདྲ་པོ་འདུག་ཡིན་ནའི་འདི་ནང་ལ་རྒྱབ་ལྗོངས་གནས་ཚུལ་མང་ཆེ་ཕལ་ཆེར་འདྲ་པོ་འདྲ་པོ་ཅིག་བཀའ་གནང་ཤག་ད་སྤྱི་འཐུས་ལྷན་ཚོགས་ཀྱི་འདི་ནང་ལ་ཡ་ད་བོད་ཀྱི་ལོ་རྒྱུས་ཀྱི་རྒྱབ་ལྗོངས་ཀྱི་བོད་དེ་ཅིག་རང་བཙན་གཙང་མའི་རྒྱལ་ཁབ་ཡིན་པའི་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་། ད་ག་ནང་བཞིན་ཨ་ནི་རྒྱ་ནག་གིས་བཙན་འཛུལ་བྱས་ནས་ད་ག་འདྲ་བོད་ནང་ལ་ཡ་ཅིག་ཆིངས་ཡིག་དོན་ཚན་17བཞག་པའི་གནས་སྟངས་དང་འདི་སྐད་དེ་རེད་ནས་ད་ག་འདྲ་འདི་ཡང་ཏོག་ཙམ་ཅིག་ཁ་གསལ་པོ་ཅིག་བཀོད་གནང་ཤག་ཨ་ནི་སྤྱི་འཐུས་ལྷན་ཚོགས་འདིའི་ནང་ལ་ཡ་ད་གནད་འགག་ཆེ་ཤོས་གཅིག་དེ་སྤྱི་འཐུས་ལྷན་ཚོགས་ནས་ཕྱག་ལས་གནང་ཕྱོགས་དང་འབྲེལ་བ་ཡོད་པ་འདིའི་ཐོག་ལ་ཡ་ བར་ལམ་ཨ་ནི་རྒྱལ་སྤྱིའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་འདྲས་མང་པོ་ཞིག་གསར་འཛུགས་བྱས་པ་ཡིན་ཙང་། དེ་ཚོ་ལ་དགའ་བསུ་ཞུ་བ་དང་ཆབས་ཅིག་ཏུ་ཨ་ནི་སྤྱི་འཐུས་ལྷན་ཚོགས་ནས་སྤྱི་འཐུས་རྣམ་པ་ཚོ་ད་གང་ལྟར་ས་གནས་ས་གནས་ལ་ཆ་བགོས་གནང་ནས་བོད་དོན་ཞུ་སྐུལ་གྱི་ལས་འགུལ་ཅིག་སྤེལ་ཡས་ཀྱི་ལས་རིམ་ཅིག་ད་ལྟ་འགྲོ་བཞིན་པ་ཡིན། དེ་མ་ཟད་ད་ད་ལོའི་ལོ་འདིའི་ནང་ལ་ཡང་སྤྱི་འཐུས་ལྷན་ཚོགས་ནས་ད་ལས་འདིའི་ཐོག་ལ་ཡང་གཞི་རྒྱ་ཆེ་བའི་ལས་འགུལ་ཅིག་སྤེལ་ཡས་ཀྱི་འཆར་གཞི་ཡོད། དེ་ཅིག་བཀའ་གནང་ཤག་ད་ག་ནང་བཞིན་ད་སྤྱི་བཏང་ཅིག་བོད་མི་ཚོ་ལ་ཡང་ད་གང་ལྟར་ཅིག་གི་བོད་དོན་བདེན་མཐའ་གསལ་ཐབས་དང་འབྲེལ་བའི་ཐོག་ལ་ད་འདི་ནང་ལ་སྤྱི་འཐུས་ནང་གནད་འགག་ཅིག་ག་རེ་གསུངས་ཟེར་ན། བོད་ཀྱི་དཀའ་རྙོག་སེལ་ཡ་ལས་འགུལ་སྤྱི་བཏང་རྒྱལ་སྤྱིའི་རྒྱབ་སྐྱོར་དེ་གལ་ཆེན་པོ་རེད་དེ། དེ་ལས་གལ་ཆེ་དེ་ཨ་ནི་བོད་མི་རང་གི་ངོས་ནས་དེ་ཐོག་ལ་ཡ་ད་གང་ལྟར་ཤུགས་རྒྱག་ཡ་དང་འགན་འཁྱེར་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་བོད་མི་མང་ད་གང་ལྟར་ཅིག་བོད་ནང་ལ་ཡོད་བོད་མི་ཚོ་ཡིན་ན་ལྷག་བསམ་དང་སེམས་ཤུགས་དེ་ཚོ་འགྱུར་བ་མེད་པ་ད་ལྟ་བར་དུ་མུ་མཐུད་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་བཙན་བྱོལ་ནང་ཡོད་པ་ཚོ་དམངས་གཙོ་རང་དབང་གི་རྒྱལ་ཁབ་ནང་ཡོད་དུས་ཙང་ནས་དེའི་ཐོག་ལ་ཡ་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་ཅེས་དེ་འབོད་སྐུལ་ཅིག་གནང་ཤག་ད་1959་ལོ་ད་སྤྱི་ཟླ་3་པའི་ཚེས་པ་10་གི་ཉིན་མོ་འདི་ལྷ་ས་ད་བོད་པ་ཚོ་རང་དབང་སྒེར་ལངས་བྱས་པའི་དེ་ནས་ཕྱིན་ཆད་ད་60་ཐམ་པ་ནས་གསུམ་བཅུའི་དུས་དྲན་དེ་ད་འགོ་ཚུགས་འདུག་ག་རེད། ཅིག་ད་ལྟ་ནང་བཞིན་གྱི་ཐོག་མ་འགོ་ཚུགས་སྟངས་དེ་ཅིག་འདི་འདྲ་གི་ཅིག་གྲ་འགྲིག་པོ་ར་འདི་འདྲ་གི་དཔེ་དེ་ཅིག་ཚགས་ཚུད་པོ་ར་ཅིག་འདི་འདྲ་འདྲ་ཅིག་ཧ་ལམ་ཡོད་ཀྱི་མ་རེད་བསམ་གི་འདུག་དེ་འདི་འཕེལ་རིམ་འདི་ག་འདྲ་བྱུང་བ་རེད། ཨ་ནི་ཅིག་གསུམ་བཅུའི་དུས་དྲན་འདི་ཐོག་མ་ཅིག་དགོས་པ་ར་རྒྱུ་མཚན་ག་འདྲ་ཅིག་གི་ངོས་ནས་ཨ་ནི་ལོ་རྟག་པར་སྲུང་བརྩི་ཞུ་དགོས་པ་འདི་འདི་འདྲ་རེ་ཅིག་ལམ་ལུགས་འདི་ཆགས་རེད། ད་འདི་དེ་འདྲས་ཟེར་ཤག་ཐུགས་རྗེ་ཆེ་ལགས། ད་1959་འི་ལོ་ལ་ཡ་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ག་ད་གསུམ་བཅུའི་དུས་ཆེན་གསུམ་བཅུའི་སྒེར་ལངས་བྱུང་། དེའི་རྗེས་ལ་ཕྱི་ཟླ་3་པའི་ཏ་རིག་17་ཉིན་མོ་དེ་ལ་ཡ་ཨ་ནི་ཅིག་ནོར་བུ་གླིང་ག་ནས་ཞལ་གྱེས་ནས་ད་རྒྱ་གར་ལ་བཙན་བྱོལ་ཕེབས་པ་རེད་བ། དེའི་རྗེས་ལ་ཡ་1960་ཐམ་པའི་ལོ་ལ་ཡ་ཨ་ནི་ཕྱི་ཟླ་3་པའི་ཚེས་10་ཉིན་མོ་དེ་ལ་ཡ་གསུམ་བཅུའི་དུས་དྲན་ཐེངས་དང་པོ་དེ་མ་སུ་རི་ལ་འདུག་ཅེས་སྲུང་བརྩི་གནང་ཤག་སྐབས་དེ་དུས་ད་མ་སུ་རི་ལ་ཡ་བོད་པ་མང་པོ་ཞིག་ར་ཡོད་མ་རེད། དེ་དུས་མ་སུ་རི་གཏན་འཇགས་སློབ་གྲྭ་ཚུགས་རྒྱུ་རེད། དེ་དུས་དེའི་སྐབས་དེ་ལ་ད་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་དང་པོ་དེ་དེ་བཀའ་གནང་ཤག་དེ་ཡིན་ཙང་དེའི་སྐབས་དེ་ལ་ད་མཛད་སྒོ་ལ་བཅར་མཁན་ཡིན་ནའི་དཔེར་ན་སྐབས་དེ་དུས་ཡིན་ན་མ་སུ་རི་ལ་ཡོད་པའི་སློབ་གྲྭ་ཕྲུ་གུ་50་ཁོང་ཚོ་བྱས། ཨ་ནི་སྐབས་དེ་དུས་སྐུ་མདུན་ལྷན་རྒྱས་ལ་བཅར་མཁན་གྱི་བཀའ་བློན་རྣམ་པ་བྱས། ཡོངས་འཛིན་རྣམ་པ་གཉིས་བྱས། དེ་འདྲའི་ད་ཧྲག་བསྡུས་ཅིག་མ་ཞིག་ཕལ་ཆེར་ཡོད་ས་མ་རེད། དེ་ལ་གསུང་འཕྲིན་དང་པོ་དེ་གནང་ཤག་གསུང་འཕྲིན་དང་པོ་དེའི་ནང་ལ་ཡང་བརྗོད་བྱ་གཙོ་བོ་འདྲ་བོ་དེ་ག་ད་གསུམ་བཅུའི་སྒེར་ལངས་བྱུང་བའི་གི་བྱུང་རིམ་གྱི་གནས་ཚུལ་དེ་གའི་དེ་ཞིབ་ཕྲ་ཞིབ་པོ་ཅིག་མ་བཀའ་གནང་ཤག་ཨ་ནི་དེའི་སྒང་ལ་ཡ་ད་རྒྱ་མིས་བོད་བཙན་བཟུང་བྱས་59འི་རྗེས་ལ་ཡ་ད་59་3་པའི་རྗེས་ལ་ཡ་བོད་ནང་ལ་ཡ་ད་ག་ད་དྲག་རྩུབ་དང་མི་གསོད་ཁྲག་སྦྱོར་བྱས་པ་དང་དེ་གའི་གི་གནས་ཚུལ་དེ་གའི་དེ་མ་ཞིབ་ཕྲ་བཀོད་གནང་ཤག་ཨ་ནི་དེ་ནས་གལ་ཆེ་ཤོས་དེ་དེའི་ནང་ལ་ད་ག་ད་བོད་ནང་གི་ཛ་དྲག་གི་གནས་ཚུལ་དེ་གའི་དེ་ཨ་ནི་ག་ད་ཅིག་དཀའ་ངལ་མགྱོགས་པོ་སེལ་ཐུབ་ཡས་ལ་ཡ་རྒྱལ་སྤྱི་ལ་ཡ་ཞུ་ཡས་ཀྱི་ལས་རིམ་དེ་གའི་དེ་ག་རེ་ག་རེ་ཡིན་པ་དང་རྒྱལ་སྤྱི་སྙན་སེང་ཞུས་ཟིན་པའི་སྐོར་དེ་གའི་དེ་མ་ད་གསུམ་བཅུའི་དུས་ཆེན་གསུང་འཕྲིན་དང་པོ་ནས་འདི་གནང་ཤག་དེ་ནས་ད་དེ་ནས་ཚུར་ནས་རྒྱུན་མཐུད་ནས་ད་སྐྱབས་མགོན་རིན་པོ་ཆེ་རྡ་རམ་ས་ལ་བཞུགས་སྒར་རྡ་རམ་ས་ལ་སྤོས་པའི་རྗེས་ལ་ཡ་ཨ་ནི་རྡ་རམ་ས་ལ་ལ་ཡ་ད་སྲུང་བརྩི་ཚུལ་དྲན་འདི་མུ་མཐུད་ནས་འདུག་གནང་ནས་ག་ད་དེ་ནས་བཟུང་ནས་ད་ག་ད་ད་ལྟ་བར་དུ་ད་གསུམ་བཅུའི་དུས་དྲན་འདི་གཞུང་འབྲེལ་རང་གི་ངོ་བོའི་ཐོག་ནས་ཚུར་དེ་སྲུང་བརྩི་ཞུས་ཡོད་རེད། ད་གསུམ་བཅུའི་དུས་དྲན་སྲུང་བརྩི་གི་མཛད་སྒོ་དེ་དང་གསུམ་བཅུའི་དུས་དྲན་གྱི་སྐད་འབོད་ཀྱི་འདི་གཉིས་གཉིས་ཏོག་ཙམ་ཅིག་ཕལ་ཆེར་དུས་ཚོད་ཀྱང་ཏོག་ཙམ་མ་འདྲ་ཡིན་ས་རེད། ད་ངས་འདུག་བྱས་ཞིབ་འཇུག་བྱས་ང་རང་དོ་སྣང་བྱས་པ་ཡིན་ན། ཕལ་ཆེར་མཛད་སྒོ་ཚོགས་ཡས་འདི་སྔ་ས་ནས་བྱུང་ཡོད། ད་དཔེ་60་ཐམ་པའི་གི་སྤྱི་ཟླ་3་པའི་ཚེས་10་ནས་ཚུར་ནས་འགོ་བཙུགས་ནས་ལོ་ལྟར་འདུག་སེ་གནང་ཤག་འདི་སྐབས་ལ་གསུང་འཕྲིན་ཡང་མུ་མཐུད་ནས་གནང་ཤག་ད་བཀའ་ཤག་གི་གསུང་བཤད་གནང་ཡས་འདི་ག་དུས་འགོ་བཙུགས་ཡོད་མེད་འདི་གསལ་པོ་རང་མི་འདུག་ད་འདི་ནས་ད་གསུམ་བཅུའི་དུས་དྲན་ཉིན་མོ་འདི་ངོ་རྒོལ་སྐད་འབོད་གནང་ཡས་དེ་གའི་དེ་ཕལ་ཆེར་1968་69་འདུག་པ་ནས་གཞི་ནས་འགོ་བཙུགས་ནས་ཨ་ནི་གཞི་རྒྱ་ཆེ་རུ་ཆེ་རུ་ཕྱིན། ག་ཟེར་ན་དེའི་གོང་ལ་ཡ་དཔེར་ན་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་སའི་གི་གནས་སྟངས་ཆ་མཚོན་པ་ཡིན་ན་གཞིས་ཆགས་དེ་གའི་དེ་གཞི་ནས་གསར་པ་གསར་འཛུགས་གནང་གི་ཡོད་རེད་བ། སྦག་ས་ཆོས་སྒར་དེ་ནང་ལ་ད་དགེ་འདུན་པ་ཞལ་གྲངས་མང་པོ་ཡོད་དུས་ཙང་ནས་སྦག་ས་ཆོས་སྒར་དང་ཌལ་ཧོ་སི་དང་དེ་ཚོ་ནང་ལ་ད་མི་ཚོགས་ཏོག་ཙམ་མང་ཡོད་ཙང་ཨ་ནི་ལམ་བཟོ་ཁག་དེ་ཚོ་ནང་ལ་ཡ་གསུམ་བཅུའི་དུས་དྲན་སྲུང་བརྩི་དེ་གའི་དེ་ཕལ་ཆེར་དེ་དུས་གནང་གི་ཡོད་ས་རེད། སྐད་འབོད་བྱེད་ཡས་ཀྱི་འདི་ཕལ་ཆེར་1968་69་70་འདུག་ཨ་ནི་70་འདུག་པ་ནས་གཞོན་ནུ་ལྷན་ཚོགས་དང་བོད་རང་དབང་བདེན་པའི་ལས་འགུལ་བཙུགས་དེ་བྱས་ཨ་ནི་ཁོང་ཚོའི་གི་གསུམ་བཅུའི་དུས་དྲན་གྱི་སྐད་འབོད་ལས་འགུལ་དེ་གའི་དེ་འགོ་ཚུགས་ཡ་དེ་བྱས་ཨ་ནི་དེ་ནས་ཕྱི་རྒྱལ་ལ་ཡང་བོད་པ་ཡ་དེ་ག་ལ་གང་འཚམ་སླེབས་བྱས་ནས་ཨ་ནི་ཕྱི་རྒྱལ་ནུབ་ཕྱོགས་ཡུལ་གྲུ་ཁག་ནང་ལ་ད་གང་ལྟར་བྱུང་རིམ་འདྲ་པོ་དེ་འདྲའི་འདྲ་པོ་བྱུང་ཤག་ད་ད་ལྟ་63་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་གྱི་ནང་ན་ཉེ་ཆར་ཁ་སང་ཁེ་ཉིན་གྱི་ཅུང་ཚེ་རིང་གི་ངོ་དེབ་ནང་ཅིག་ཐོན་སོང་། རྒྱལ་བ་རིན་པོ་ཆེ་ང་ཚོ་ལོ་གཉིས་གསུམ་ཅིག་ག་ནི་ཅིག་བོད་དོན་བདེན་མཐའ་གསལ་བའི་ངང་ཐུང་ཅིག་བགྱིས་པ་མ་རེད། ང་ཚོ་ལོ་བརྒྱ་ཕྲག་དང་ནི་ཕྱིའི་རྒྱལ་ཁབ་འོག་ནས་ལོ་སྟོང་ཕྲག་བསྡད་པ་དེ་འདྲ་ཡོད་རེད། ང་ཚོ་ཡུན་རིང་པོ་བསམ་བློ་བཏང་དགོས་རེད་ཟེར་དུས་ད་རྒྱལ་བ་རིན་པོ་ཆེ་ད་ལྟ་གསུང་གི་ཡོད་པ་དེ་ཚོ་ཅིག་དགོངས་པ་གསར་དུ་འཁྲུངས་པ་དེ་འདྲ་རེད་མི་འདུག་བ། 60་རེ་གྲངས་ནས་དེ་འདྲ་གསུང་གི་ཡོད་ས་རེད་བ། ད་བོད་པ་ཚོ་དཔེ་དེ་རེ་བ་ཡག་ས་རྒྱབ་གྲ་སྒྲིག་སྡུག་ས་གི་བྱེད་ཟེར་ཡ་དེ། བྱས་ཙང་ད་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་དཔེར་ན་ད་ད་ལྟ་རྡོ་རྗེ་གདན་ལ་གསུངས་ནས་བྱས་ནས་1960་ཐམ་པ་ནས་ད་ལྟ་བར་དུ་ད་ད་ལྟ་བར་ཟེར་ན་ཕྱི་ལོ་2011་བར་དུ་སྐྱབས་མགོན་རིན་པོ་ཆེ་གི་གསུང་འཕྲིན་འདུག་སེ་གནང་ཡོད་རེད་བ། དེ་ནས་དེ་སྔ་དེ་འདྲས་ཡོད་རེད། དཔེ་ཅིག་ཅི་འདྲ་ཞོར་འདྲ་ཞུས་པ་ཡིན་ན། གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་དང་བཀའ་སློབ་བྱས་ནས་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་སྲིད་ལས་ཁུངས་ཕྱི་དྲིལ་ལས་ཁུངས་ནས་དེབ་དེ་གསུམ་པར་འགྲེམས་གནང་ཡོད་རེད། དེབ་གཅིག་གི་ནང་ལ་ཡང་གསུང་བཤད་ཆ་ཚང་ཕྱོགས་བསྡེབས་བྱས། དེབ་གཅིག་གི་ནང་ལ་ཡང་གསུང་འཕྲིན་དང་གསུང་བཤད་གཉིས་ཀ་ཕྱོགས་བསྡེབས་བྱས། ཨ་ནི་དེབ་གཅིག་ནང་ལ་ཡང་ད་རྒྱལ་སྤྱིའི་ནང་ལ་ཡང་གསར་འགོད་པ་དང་ཡང་གཅིག་ག་ཚོད་རེད། འདུ་འཛོམས་སྙན་གྲགས་བྱས་དེ་ནང་ལ་ཡང་བཀའ་སློབ་གནང་བ་དེ་གས་ཕྱོགས་སྒྲིག་བྱས་ནས་གང་ལྟར་ཆབ་སྲིད་དང་འབྲེལ་བ་ཡོད་པའི་གསུང་བཤད་ཁག་ཕྱོགས་སྒྲིག་བྱས་བཞག་པའི་དེབ་དེ་འདྲའི་ཁག་གསུམ་བཏོན་ཡོད་རེད། དེ་གས་དེ་ཕལ་ཆེར་ཆ་ཚང་དབྱིན་ཇི་དང་རྒྱ་སྐད་དུ་གང་ག་ལ་བསྒྱུར་ཡོད་པ་ཡོད། བྱས་ཙང་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་དེ་གས་ལ་མར་ཞིབ་འཇུག་གནང་བའི་ད་རྡོ་རྗེ་གདན་ལ་གསུངས་པ་ནས་བྱས་ནས་གང་ལྟར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་གསུམ་བཅུའི་གསུང་འཕྲིན་འདི་ཚོ་ལ་ཞིབ་འཇུག་ང་ཚོས་འདུག་ཅེས་སློབ་སྦྱོང་རུ་བྱས་པ་ཡིན་ན། སྐབས་དེ་དུས། དེའི་སྐབས་ཀྱི་ཨ་ནི་བོད་ནང་གི་གནས་སྟངས། རྒྱ་ནག་གིས་བོད་ལ་འཛིན་པའི་སྲིད་བྱུས་ག་འདྲས་འཛིན་གྱི་ཡོད་པ། འདི་ལ་བལྟས་པའི་གི་བོད་མི་ཚོའི་ངོས་ནས་བསམ་བློ་ག་འདྲས་བཏང་གི་ཡོད་པ། ཨ་ནི་བོད་ཀྱི་བདེན་མཐའ་འཐབ་རྩོད་ལ་བྱས་ལ་ཡ་བརྒྱུད་རིམ་དང་ལངས་ཕྱོགས་ག་འདྲས་ག་འདྲས་འདི་གས་འདི་གང་ག་དཔེ་གསུམ་བཅུའི་དུས་ཀྱི་གསུང་འཕྲིན་འདི་ཚོ་ནང་བང་དེ་ནི་མ་ང་ཚོ་ཞིབ་འཇུག་བྱས་པ་ཡིན་ན་འགྱུར་བ་ག་རེ་ཕྱིན་ཤག་སྲིད་བྱུས་ལངས་ཕྱོགས་ག་རེ་ཟིན་ཤག་རྒྱ་ནག་གིས་བོད་ལ་འཛིན་པའི་སྲིད་བྱུས་ག་རེ་ག་རེ་བཟུང་ཤག་འདི་གས་འདི་མ་ད་ག་འདྲ་ཅིག་གི་དཔེ་མི་སྲིད་པའི་གསལ་པོ་བྱས་ནས་ང་ཚོས་སློབ་སྦྱོང་བྱས་ཡོད་པ་ཅིག་རེད་ཤག་ད་ཅིག་དུས་ཚོད་ཀྱི་འགྲོ་རིམ་ཅིག་བོད་དོན་འཐབ་རྩོད་ཀྱི་སྲིད་བྱུས་འགྱུར་བ་དེ་ཚོ་ཕྱིན་ནས་ཅིག་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་གྱི་ད་ཅིག་དགོངས་དོན་དེ་ར་ཏན་ཏན་འགྱུར་བ་ཅིག་ཕྱིན་ཡོད་རེད་བསམ་གྱི་འདུག་ལྷག་པར་དུ་ནི་ཅིག་2011ལ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྲིད་དབང་རྩིས་སྤྲོད་གནང་བའི་རྗེས་ལ་འགྱུར་བ་ཆེན་པོ་ཅིག་ཕྱིན་པ་རེད། ད་ཅིག་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་དེ་ཚོ་ཅིག་བལྟས་ཡོང་ན་ཅིག་འགྱུར་བ་ཆེ་ཤོས་དེ་ག་རེ་བྱུང་འདུག་ད། ད་གསུམ་བཅུའི་དུས་དྲན་གསུང་འཕྲིན་དེ་གའི་ཏོག་ཙམ་སློབ་སྦྱོང་བྱེད་དུས་ཙ་ནས་འདི་ངས་ད་ལྟ་ཅིག་སྙིང་བསྡུས་ཅིག་ད་ཅིག་སྙན་སེང་རེ་ཞུས་པ་ཡིན་ན། དཔེར་ན། ད་ནི་གོང་དུ་སྤྱི་ནོར་60ཐམ་པའི་ལོ་ལ་ད་བོད་ནང་ལ་གསུམ་བཅུའི་སྒེར་ལངས་བྱུང་བའི་གི་གནས་ཚུལ་ཞིག་དེ་གའི་གསལ་ཡོད་རེད། དེ་ནས་63་64དེ་པ་ཡིན་ན། གསུང་འཕྲིན་ནང་གཙོ་བོ་འདི་ཅིག་བཙན་བྱོལ་ནང་ལ་ཡོད་པའི་བོད་མི་ཚོའི་གཞིས་སྒར་དེ་གའི་དེ་ག་འདྲས་བཙུགས་དགོས་ཀྱི་ཡོད་པ། སློབ་གྲྭ་བཙུགས་དགོས་པའི་རྒྱུ་མཚན། ད་ནས་ཆོས་སྒར་བཙུགས་དགོས་རྒྱུ་མཚན། ད་ནས་དེ་གའི་དེ་བཙུགས་དགོས་པའི་གི་ཨ་ནི་ལས་རིམ་དང་བརྒྱུད་རིམ་དེ་གའི་སྐོར་ལ་གཙོ་བོ་མ་ཅིག་བཀའ་སློབ་གནང་ཤག་ཨ་ནི་དེ་ནས་དེ་ཚོའི་མཉམ་དུ་ལ་ཡ་གང་ལྟར་བོད་ནང་ལ་ཡ་ད་གང་ལྟར་ཅིག་རྒྱ་ནག་གཞུང་གི་སྲིད་བྱུས་ག་རེ་འཛིན་གྱི་ཡོད་པ། ཅིག་བོད་མི་ཚོ་ལ་དྲག་གནོན་ག་འདྲས་བྱེད་ཀྱི་ཡོད་པ། རྒྱ་ནག་གི་ལྟ་བ་ཅིག་སྐྱབས་མགོན་རིན་པོ་ཆེ་ལ་འབྲེལ་བ་གནང་ཕྱོགས་ག་འདྲས་ཡོད་པ་དེ་གའི་དེ་མ་བང་འདྲེན་ཏེ། དེ་ནས་ངས་ད་ཅིག་དཔེ་མཚོན་ཞུས་པ་ཡིན། དཔེར་ན་1979འི་ལོ་ལ་ཡ་ད་ཏེང་ཞའོ་ཕིང་གིས་ད་གང་ལྟར་ག་ཚོད་རང་བཙན་མ་ཡིན་པ་གནད་དོན་ག་རེ་ཡིན་ན་གྲོས་མོལ་བྱེད་ཀྱི་ཡིན་ཟེར་ནས་སྐད་ཆ་དེ་བཤད་པའི་རྗེས་ལ་ཡ་ད་གང་ལྟར་བོད་ཕྱི་ནང་གཉིས་འགྲོ་འོང་གི་ལས་རིམ་ཅིག་འགོ་བཙུགས་པ་རེད་པ། དེ་ནས་བཟུང་ནས་1979ནས་ཕལ་ཆེར་གསུང་འཕྲིན་ནང་ལ་ཡ་བོད་རྒྱ་གཉིས་དཀའ་རྙོག་སེལ་ཡས་དེ་གྲོས་མོལ་གྱི་ལམ་ནས་ཨ་ནི་ཐབས་ཤེས་གནང་ཡས་ཀྱི་ཐོག་ལ་གཙོ་བོ་མ་ཅིག་བཀའ་གནང་ནས། ཨ་ནི་དེའི་སྐབས་དུས་སུ་ཡང་རྒྱ་ནག་གཞུང་གི་སྲིད་བྱུས་འཛིན་ཕྱོགས་རེད། རྒྱ་ནག་གཞུང་གིས་དེ་ལ་འགྲེལ་བཤད་རྒྱག་སྟངས་རེད། དེ་ཚོའི་ཐོག་ལ་ཡང་ཅིག་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞེས་སྟངས་དང་། ཨ་ནི་མ་འོངས་བོད་ཀྱི་ཆབ་སྲིད་ཀྱི་འཛིན་སྐྱོང་གི་ལམ་ལུགས་ག་འདྲ་ཡིན་མིན་དེ་གས་དེ་མ་གསལ་སྟོན་གནང་ཤག་ད་ག་ནང་བཞིན་དཔེར་ན་1994ལོ་དེ་གི་གསུང་འཕྲིན་ནང་ལ་ཡང་ད་ལྟ་བོད་ཀྱི་མ་འོངས་པའི་བོད་ཀྱི་འཐབ་རྩོད་ཀྱི་ལམ་ཕྱོགས་ག་འདྲས་ཅིག་ལ་འགྲོ་དང་མ་འགྲོ་དེ་མི་མང་གིས་མང་མོས་འོས་བསྡུ་བྱེད་དགོས་རེད་ཟེར་བཀའ་གནང་ཤག་འདི་བཀའ་གནང་དགོས་རྒྱུ་མཚན་འདི་ད་སི་ཊ་ར་སི་བྷག་གི་གསུང་བཤད་གནང་ཡོད་རེད། དེའི་གོང་ལ་ཡང་ཞི་བའི་གྲོས་འཆར་དོན་ཚན་ལྔ་གནང་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གང་ལྟར་བོད་ཀྱི་དཀའ་རྙོག་འདི་རྒྱ་ནག་གཞུང་དང་གྲོས་མོལ་བྱས་ནས་དཀའ་རྙོག་སེལ་ཡས་ཐོག་ལ་ཡང་ད་འབད་བརྩོན་གནང་ཡས་ཀྱི་ཐབས་ཤེས་མང་པོ་གནང་ཡོད། འདི་ཚོ་ལ་ཡང་རྒྱ་ནག་གཞུང་གིས་ད་གང་ལྟར་བཟང་ཕྱོགས་ཀྱི་ལན་མ་བརྒྱབ་པ་བྱས། ཨ་ནི་གྲོས་མོལ་འདི་ཅིག་ག་སོགས་ཀྱི་ལམ་ཀྱོག་སྐྱ་ཀའི་ཀྱོག་གི་མང་པོ་ཅིག་ལ་ཐུག་ཕེབས་པ་ཡིན་ཙང་། 94ལོ་དེ་ལ་ཡང་ད་མ་འོངས་བོད་ཀྱི་འཐབ་རྩོད་ཀྱི་ལམ་ཕྱོགས་ག་འདྲ་ཞིག་འགྲོ་མ་འགྲོ་དེ་མི་མང་གིས་མང་མོས་འོས་བསྡུ་བྱས་ནས་དེ་ནི་ཐག་གཅོད་བྱེད་དགོས་ཀྱི་རེད་བཀའ་གནང་འདུག་བ། ད་འདི་ཡིས་ཕལ་ཆེར་བོད་པའི་འཐབ་རྩོད་ཀྱི་ནང་ནས་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་བ་ནི་བཀའ་སློབ་ཕལ་ཆེར་དེ་ད་ངས་ད་འགྱུར་བ་ཟེར་ནས་གང་ལྟར་གནད་འགག་ཆེ་ཤོས་ཅིག་རེད་བསམ་གྱི་འདུག་དེ་ནས་98་99ནང་རེད། ཕལ་ཆེར་དེ་འདྲ་ཅིག་གསུང་འཕྲིན་ནང་ལ་ཡང་ད་མང་མོས་འོས་བསྡུ་ཆེན་མོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་མ་འོངས་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་རིམ་འདི་ག་འདྲ་ཅིག་ལྟར་ཕེབས་དང་མ་ཕེབས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡིད་ཆེས་དབྱིངས་དཔྱད་ཐོག་ནས་ཐག་གཅོད་གནང་རོགས་གྱིས་ཅེས་གསོལ་འདེབས་ཞུས་ཡོད་རེད་བ། དེ་གསོལ་འདེབས་ཞུས་པ་གཞིར་བཟུང་དེ་ནས་སྐྱབས་མགོན་རིན་པོ་ཆེ་གིས་གང་ལྟར་ག་རེ་ཟེར་དགོས་རེད། མ་འོངས་བོད་ཀྱི་འཐབ་རྩོད་ཀྱི་ལམ་ཕྱོགས་དེ་རྒྱ་བོད་གཉིས་གྲོས་མོལ་བརྒྱུད་ནས་ཐག་གཅོད་བྱས་ནས་དབུ་མའི་ལམ་གྱི་སྲིད་བྱུས་དེ་སྒང་ལ་ཕེབས་ཀྱི་ཡིན་ཟེར། ད་གང་ལྟར་དབུ་མའི་ལམ་གྱི་སྲིད་བྱུས་དེ་གཞུང་འབྲེལ་གྱི་གཏན་འབེབས་དང་གསལ་བསྒྲགས་གནང་ཡས་དེ་གསུང་འཕྲིན་འདི་ནང་གནང་བཞག་ད་ག་ནང་བཞིན་ད་འགྱུར་བ་ཆེ་ཤོས་གཅིག་དེ་ཕྱི་ལོ་2011ལོ་དེ་རེད། 2011གི་ལོའི་གསུམ་བཅུའི་གསུང་འཕྲིན་ནང་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་གསུངས་པ་ནང་བཞིན་གང་ལྟར་རྒྱུན་རིང་པོ་ཅིག་ནས་བོད་པའི་ཅིག་གཞུང་གི་འགྲོ་སྟངས་དེ་དམངས་གཙོ་ཡང་དག་པ་ཅིག་དང་དེ་འདྲ་ཅིག་འགྲོ་ཡས་ཀྱི་དགོངས་བཞེད་སྔོན་མ་རིང་པོ་ནས་བྱས་ནས་གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་ད་ལོ་གོང་ས་སྐུ་ཕྲེང་རིམ་བྱོན་ལོ་360ལྷག་གི་ཟིན་པའི་བཟུང་བའི་གི་ག་རེ་ཟེར་དགོས་རེད། དགའ་ལྡན་ཕོ་བྲང་གི་སྲིད་གཞུང་དེ་ཨ་ནི་མི་མང་གིས་ཐད་ཀར་འོས་འདེམས་བྱས་པའི་གི་དབུ་ཁྲིད་ཚོ་དེ་རྩིས་སྤྲོད་གནང་གི་ཡིན་ཟེར་དེའི་གསལ་བསྒྲགས་དེ་གསུམ་བཅུའི་གསུང་འཕྲིན་ནང་ལ་ཡ་གཞུང་འབྲེལ་གྱི་གསལ་བསྒྲགས་དེ་གསུམ་བཅུའི་གསུང་འཕྲིན་ནང་གནང་འདུག་བ། བྱས་ཙང་འོ་དེ་འདྲའི་བཟོ་འདྲ་པོ་དེ་འདྲ་ད་ང་ཚོ་ཅིག་རྟག་པ་ཅིག་ལོ་དྲུག་ཕལ་ཆེར་ ལོ་60་མ་ཟིན་ཙམ་ཅིག་གི་གསུང་འཕྲིན་ཡོད་དུས་ཙང་ནས་གསུང་འཕྲིན་60་ཙམ་འདི་རྒྱ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ལྟ་ཁྱེད་རང་ད་ལྟ་གོང་དུ་གསུངས་པ་ནང་བཞིན་2011་ལོ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་གསུང་འཕྲིན་གནང་ཡ་དེ་མཚམས་བཞག་ཨ་ནི་ད་ནས་ཕྱིན་ཆད་ད་དེ་སྲིད་དབང་གི་དེ་རྩིས་སྤྲད་པ་ཡིན་ཟེར། དེ་རྗེས་ནས་ད་གསུང་འཕྲིན་མ་གནང་། གསུམ་བཅུའི་དུས་དྲན་གྱི་མཛད་སྒོ་ད་ཆིབས་བསྒྱུར་མ་གནང་བ་རེད་བ། དེ་འདྲ་སོང་ཙང་དེ་ནས་ཅིག་གསུམ་བཅུའི་དུས་དྲན་གྱི་ཅིག་ཆེ་མཐོང་ར་འདི་འདྲ་ཅིག་ཡང་ཅིག་གནོད་ཡོད་ན་མེད་ན། ད་འདི་ཕལ་ཆེར་ལྟ་སྟངས་གཉིས་རེད་བསམ་གྱི་འདུག་ལུས་ལ་ད་གཅིག་དེ་མཛད་སྒོ་ཁོ་རང་གི་གཟི་བརྗིད་དང་ཉམས་དང་ཅིག་ཡོད་རེད་བ། ང་ཚོ་ཡི་ད་དཔེར་ན་གསུམ་བཅུའི་དུས་དྲན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་མདུན་ལ་ཡ་མཛད་སྒོ་བཅར་བའི་སྐབས་ལ་ཡ་ད་ང་ཚོ་ཅིག་ཕ་གི་མཇལ་དུས་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ཡོད་མ་རེད། བཀའ་སློབ་ཡོད་མ་རེད། མི་འདུག་ཙང་ནས་ཁོ་སྟོང་ཆ་ཆ་རོ་པོ་ཅིག་མི་ཚོ་ལ་ཡ་སེམས་ནང་ཚོར་སྣང་ཅིག་ཡོང་གི་རེད་བ། ཡིན་ན་ཡང་2011་ལོ་ལ་སྐྱབས་མགོན་རིན་པོ་ཆེ་ཆབ་སྲིད་སྐུ་དབང་རྩིས་སྤྲོད་གནང་ཟིན་པའི་རྗེས་ལ་ཡ་ཨ་ནི་གསུམ་བཅུའི་དུས་ཆེན་གྱི་གསུང་འཕྲིན་སྐྱབས་མགོན་རིན་པོ་ཆེ་གནང་ཡས་གསུང་འཕྲིན་གྱི་ཚབ་དེ་ཨ་ནི་བཀའ་ཤག་གི་གསུང་འཕྲིན་གནང་ཡས་དེ་གནད་འགག་ཆེན་པོ་ཆགས་ནས་ཨ་ནི་བཀའ་ཤག་གི་གསུང་འཕྲིན་དེ་ད་གནང་ཡས་དེ་མུ་མཐུད་ནས་འདུག་སེ་བྱུང་བ་རེད་བ། ཨ་ནི་བཀའ་ཤག་གི་གསུང་འཕྲིན་གནང་ཡས་དེ་ལ་ཡ་དཔེར་ན་འདུག་སེ་ཡིག་ཆ་དེ་ཚོ་བལྟས་དུས་ཙང་ནས་སྲིད་སྐྱོང་བློ་བཟང་སེང་གེ་ལགས་ལོ་བཅུ་གནང་བའི་སྐབས་དེ་ལ་ཡིན་ན་མང་ཆེ་དེ་སྲིད་སྐྱོང་གི་གསུང་བཤད་ཅེས་བཀའ་གནང་བཞག་ད་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཕེབས་པའི་རྗེས་ལ་ཡང་བཀའ་ཤག་གི་གསུང་བཤད་བྱས་ནས་ད་སུ་འགྱུར་བ་ཕྱིན་བསྡད་ཤག་བྱས་ཙང་ཁོ་འདིའི་གནད་འགག་ག་རེ་ཡོད་མེད་འདི་དམིགས་བསལ་ངས་ཞུ་ཡས་གལ་མི་འདུག་དེ་ཡིན་ནའི་འགྱུར་བ་དེ་འདྲ་ཕྱིན་བསྡད་ཤག་ད་ཡིན་ན་ཡང་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་སྤྱི་ལོ་60་ཐམ་པ་ནས་གསུང་འཕྲིན་གནང་ཡས་དེ་གང་ལྟར་2011་ལོ་ལ་ཡང་སྐུ་དབང་རྩིས་སྤྲོད་གནང་བའི་རྗེས་ལ་མཚམས་བཞག་པ་རེད། དེ་ཡིན་ན་ཡང་དེའི་རྒྱུན་དེ་ད་ལྟ་བཀའ་ཤག་གི་གསུང་འཕྲིན་དེ་མུ་མཐུད་ནས་གནང་ཡས་དེ་འདུག་ཆགས་ཡོད་དུས་ཙང་ནས་གང་ལྟར་འདུག་བལྟས་དུས་ཙང་ནས་ཕལ་ཆེར་གཅིག་བྱས་ན་ང་ཚོ་དེ་འདྲས་ཞུས་ན་འགྲིག་མེད་རེད་བསམ་འདུག་དཔེར་ན་རྒྱ་གར་ལ་ཡིན་ན་རྒྱ་གར་རང་བཙན་ཉིན་མོ་དེ་ལ་ཡང་རྒྱ་གར་སྲིད་བློན་གྱིས་མཁར་དམར་པོ་ནས་མར་གཏམ་བཤད་གནང་ཡས་འབྱོར་བ་དེ་རྒྱ་གར་སྲིད་བློན་གྱི་ལོ་གཅིག་གི་གཏམ་བཤད་གལ་ཆེ་ཤོས་དེ་ངོས་འཛིན་བྱེད་ཀྱི་ཡོད་རེད། ད་ནང་བཞིན་ཨ་རི་ནང་ལ་ཆ་མཚོན་པ་ཡིན་ན་ཨ་རིའི་སྲིད་འཛིན་གྱི་གྲོས་ཚོགས་གོང་འོག་གཉིས་ཀ་ལ་ཡང་ལྷན་འཛོམས་ཐོག་ལ་ཡང་ད་ལོ་འཁོར་གྱི་སྲི་ཞུ་སྙན་ཐོ་གི་གཏམ་བཤད་གནང་གི་ཡོད་རེད་བ། གཅིག་བྱས་ན་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་འདི་ཕལ་ཆེར་འདི་འདྲས་ཅིག་ལ་ངོས་འཛིན་བྱས་ན་ཕལ་ཆེར་མ་འགྲིག་ག་མེད་པ་རེད་ཅེས་ཕལ་ཆེར་ང་རས་དེ་འདྲས་ཅིག་ངོས་འཛིན་ཞུ་གི་ཡོད། ད་དེ་ནས་60་ཐམ་པ་ནས་ད་ལྟ་བར་དུ་ད་ལོ་64། གསུམ་བཅུའི་དུས་དྲན་ཐེངས་64་སྲུང་བརྩི་ཞུས་པ་འདི་ཚོ་ཅིག་ད་ལྟ་བར་དུ་ཕྱི་མིག་ཅིག་བལྟས་པ་ཡིན་ན་ཅིག་ད་རྒྱ་དཀར་ནག་གཉིས་གཙོ་བོ་བྱས་རྒྱལ་སྤྱིའི་ཐོག་གི་ཅིག་དོ་སྣང་འདྲ་དེ་ལ་ཅིག་གནད་འགག་ག་ཚོད་ཙམ་བརྩིས་ཡོད་རེད། ད་གསུམ་བཅུའི་གསུང་འཕྲིན་དེ་ལ་ཡ་ད་ལྟ་ཅིག་རྒྱ་ནག་ངོས་ནས་ལྟ་སྟངས་ཅིག་དོ་སྣང་བྱེད་ཡས་ཡིན་ནའི་རེད། ད་ག་ནང་བཞིན་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་གྱི་ནང་ནས་དོ་སྣང་བྱེད་ཡས་རེད། ད་ཁོ་གཉིས་གཉིས་ཀྱིས་སོ་སོ་དོ་སྣང་བྱེད་ཡས་ཀྱི་དགོས་པ་རྒྱུ་མཚན་དང་དམིགས་ཡུལ་དེ་མ་འདྲ་རེད་བ། རྒྱ་ནག་གཞུང་གིས་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་གི་གསུམ་བཅུའི་དུས་ཆེན་གྱི་གསུང་འཕྲིན་ནང་ལ་ཡ་ག་རེ་བཀའ་གནང་གི་འདུག་སྲིད་བྱུས་འཛིན་སྟངས་ག་འདྲས་འཛིན་གྱི་འདུག་ད་འདི་ལ་ཡ་ཞིབ་འཇུག་བྱེད་ཡས་དང་དེ་འདྲའི་ཐོག་ནས་ད་ཅིག་དོ་སྣང་བྱེད་ཀྱི་ཡོད་ཀྱི་རེད། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཚོ་ཡིན་ན་དཔེར་ན་ངས་དེ་འདྲ་ཞིག་དྲན་གྱི་འདུག་ང་དཔེར་ན་ཕྱི་དྲིལ་ལས་ཁུངས་ལ་ཡ་ལས་ཀ་བྱེད་པའི་སྐབས་དེ་ལ་ཡ་ང་ཚོ་ད་གསུང་འཕྲིན་སྤྱི་བཏང་མདོ་ཙམ་འདི་ཞུས་ན་འགྲིག་མེད་འགྲོ་ཕལ་ཆེར་གསུང་འཕྲིན་ཅིག་ག་རེ་ཟེར་དགོས་རེད། གྲ་སྒྲིག་གནང་ཡས་ཅིག་ཡོད་རེད་བ། ད་དཔེར་ན་ཨ་མི་རི་ཀའི་སྲིད་འཛིན་ལ་ཡིན་ན་གསུང་བཤད་དེ་གའི་དེ་ཟུར་དུ་བྲིས་མཁན་གྱི་གསུང་བཤད་བྲིས་མཁན་སྐོར་མི་སྐོར་ལོགས་ཀ་ཡོད་རེད་བ། ད་ནང་བཞིན་ད་དཔེར་ན་སྐྱབས་མགོན་རིན་པོ་ཆེའི་གསུང་འཕྲིན་དེ་གའི་དེ་བྲིས་མཁན་མི་ལོགས་སུ་ཡོད་མེད་མི་ཤེས། དེ་ཡིན་ནའི་གང་ལྟར་གསུང་འཕྲིན་དེ་གའི་དེ་དེ་སྔ་ཡིན་ན་ཅིག་སྐུ་སྒེར་ཡིག་ཚང་ནས་ད་དཔེར་ན་སྐྱབས་མགོན་རིན་པོ་ཆེ་བཀའ་གང་གནང་བ་དེ་སྐུ་སྒེར་དྲུང་ཆེ་དེ་ཚོས་ཀྱི་སྟེང་ནས་ཨ་ནི་མར་དྲིལ་བསྒྲགས་ལས་ཁུངས་ལ་མར་གནང་། ཨ་ནི་འདི་ཨིན་ཇི་ནང་བསྒྱུར། ཨ་ནི་འདི་མར་ཕྱི་ལོགས་ལ་མར་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། དེ་ནས་ཕལ་ཆེར་1980་གྲངས་སྐྱབས་མགོན་རིན་པོ་ཆེ་ནོ་བེལ་ཞི་བའི་གཟེངས་རྟགས་ཕུལ་བའི་རྗེས་དེ་འདྲའི་ཅིག་ནས་ཅིག་ད་རྡ་རམ་ས་ལ་དཔེར་ན་ཕྱི་དྲིལ་ལས་ཁུངས་ཀྱི་ངོ་བོ་སྐོར་ལ་འགྱུར་བ་ཞེ་པོ་ཕྱིན་པ་རེད་བ། འགྱུར་བ་ཕྱིན་ནས་དེ་སྔ་ཡིན་ན་ཅིག་དྲིལ་བསྒྲགས་ལས་ཁུངས་ཟེར་མ་གཏོགས་ཅིག་ད་སྔ་མ་སྔ་མ་ཡིན་ན་ཕྱི་སྲིད་ལས་ཁུངས་ཟེར་བྱུང་འདུག་དེ་ཡིན་ནའི་བར་ལམ་ཅིག་ལ་ཡ་དྲིལ་བསྒྲགས་ལས་ཁུངས་མ་གཏོགས་ཕྱི་སྲིད་ལས་ཁུངས་ཟེར་དེ་ཡོད་མ་རེད། ཨ་ནི་ཕྱི་འབྲེལ་དང་དྲིལ་བསྒྲགས་ལས་ཁུངས་ཟེར་དེ་བཙུགས་པའི་རྗེས་ལ་ཡ་ཨ་ནི་དཔེར་ན་གསུམ་བཅུའི་གསུང་འཕྲིན་དེ་གའི་དེ་ཕྱོགས་སྒྲིག་བྱས་དང་གྲ་སྒྲིག་བྱས་ལ་ཡིན་ནའི་ཅིག་སྐུ་ཚབ་དོན་གཅོད་ཁང་དང་ད་ག་ནང་བཞིན་ཆབ་སྲིད་ཀྱི་གནད་ཡོད་འབྲེལ་བ་དེ་འབྲེལ་ཡོད་མི་དེ་ཚོ་གིས་དོ་སྣང་བྱས་ལ་སོགས་པ་དེ་འདྲ་ཅིག་འགན་འཁུར་བཞེས་ནས་གང་ལྟར་གསུམ་བཅུའི་གསུང་འཕྲིན་དེ་འདྲ་རུ་བྱེད་ཚེ་ཁོ་ཆབ་སྲིད་ཀྱི་ཅིག་གསུང་བཤད་རང་ཅིག་ངོས་འཛིན་བྱས་ནས་གསར་འགྱུར་བརྒྱུད་ལམ་དེ་ཚོ་གིས་ཞེ་པོ་དོ་སྣང་བྱེད་ཀྱི་རེད། དཔེར་ན་ད་ཅིག་ང་རྡ་རམ་ས་ལ་ཡོད་པའི་སྐབས་ལ་ཡ་དེ་རེད། ཕྱིས་སུ་ང་ཚོ་དེར་འབྱོར་བའི་སྐབས་ལ་ད་ང་ཚོ་གསར་འགྱུར་ལ་དོ་སྣང་བྱེད་ཚེ་ནི་རོའི་ཊར་སི་དང་ཨེ་པི་དེ་ཚོ་གིས་ད་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་དེ་ནས་གནས་ཚུལ་མང་པོ་ཞེ་པོ་ཅིག་བོད་དང་འབྲེལ་བའི་གནས་ཚུལ་མང་པོ་ཞིག་ཐོན་ཡོང་གི་རང་བཞིན་གྱིས། དཔེ་ཅིག་ཅིག་ནི་ད་ལྟ་ཡ་འདི་ག་ལ་དོ་སྣང་དེ་གིས་མུ་མཐུད་རང་འཇགས་གནས་ཡོད་རྒྱུ་བསམ་གྱི་འདུག་ད་ཡིན་ན་ད་ཅིག་བཀའ་ཤག་གི་གསུང་འཕྲིན་སྐྱབས་མགོན་རིན་པོ་ཆེ་གི་གསུང་འཕྲིན་གང་ལ་བལྟས་ན་སྤྱི་འཐུས་ཀྱི་གསུང་འཕྲིན་གང་ལ་བལྟས་ན་གསུམ་བཅུའི་དུས་དྲན་དེ་ཧ་ཅང་གནད་འགག་ཆེན་པོ་ཅིག་རེད། ཡིན་ན་ད་ད་དུང་ཡིན་ན་ཅིག་ལོ་64་གི་རྗེས་ལ་བོད་པ་ཚོ་ཅིག་གསུམ་བཅུ་མ་བྲིས་པ་ཅིག་གསུམ་བཅུ་དུས་དྲན་ཟེར་30་ཐམ་པ་དེ་འདྲ་བྲིས། དེ་ཚོ་ཡི་གེ་ནང་མང་པོ་ཅིག་ཐོན་ཡོང་གི་འདུག་ད་དེ་ཚོ་བལྟས་ན་ཅིག་ད་དུང་ཡིན་ན་བོད་པ་བཙན་བྱོལ་བ་ཚོས་གསུམ་བཅུ་དུས་དྲན་ཟེར་ཡ་ཅིག་གོ་རྟོགས་མ་སད་པ་བཟོ་འདྲ་དེ་འདྲ་འདྲ་ཅིག་ཡོང་གི་འདུག་ཅིག་བོད་པ་བཙན་བྱོལ་བ་ཚོས་གསུམ་བཅུ་དུས་དྲན་གོ་རྟོགས་ག་འདྲ་འདྲ་ཅིག་སད་ཡོད་རེད། དེ་ནས་ད་མ་འོངས་པ་གསུམ་བཅུ་དུས་དྲན་དེ་ཅིག་ དངོས་གནས་དོན་སྙིང་ལྡན་པ་ཅིག་ད་ག་འདྲ་ཅིག་ནས་ད་སྲུང་བརྩི་ཞུས་ན་ཡག་ག་ཡོད་རེད། ད་རྡོ་རྗེ་ཚེ་བརྟན་ལགས། ད་གསུམ་བཅུའི་གསུང་འཕྲིན་གང་ག་གི་འགོ་དེ་ལ་ཡ། དེའི་ཉིན་མོ་དེ་གནད་འགག་ག་རེ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད། ད་ག་ནང་བཞིན་ད་ལྟ་བཀའ་ཤག་རེད། སྤྱི་འཐུས་རེད། གཉིས་ཀ་གི་གསུང་བཤད་ནང་ལ་ཡ་གསུམ་བཅུའི་དུས་དྲན་ཟེར་དེ་ག་རེ་བྱས་གནད་འགག་ཆེན་པོ་ཡིན་པ། དེའི་ཉིན་མོ་དེ་ག་འདྲས་བྱུང་ཡོད་རེད། དེ་གའི་བརྒྱུད་རིམ་ཆ་ཚང་ཅིག་གསལ་ཡོང་གི་འདུག་ད་ཡིན་ནའི་ད་ཁྱེད་རང་གསུངས་པ་ད་སྤྱི་ཚོགས་ནང་ལ་ཡ་ད་དཔེར་ན་གསུམ་བཅུའི་ཟེར་དར་ཆ་བྲིས་སྟངས་དང་དེ་ཚོའི་དོ་སྣང་སྐྱོན་ཡོང་ཡས་དེ་གི་ཅིག་བཀའ་གནང་སོང་ང་། དེ་འདྲས་སོ་རོ་གཅིག་བྱས་ན། ང་ནམ་རྒྱུན་ང་རང་དེ་འདྲས་ཅིག་བསམ་གི་བསྡད་ཀྱི་འདུག་གཅིག་གསུམ་བཅུའི་ཉིན་མོ་འདི་སྐད་འབོད་རྒྱག་གར་འགྲོ་ཡས་ཀྱི་ཉིན་མོ་ཅིག་ཡིན་པ་ཅིག་ལ་ངོས་འཛིན་བྱས། དེ་འདྲས་ཅིག་ལ་ངོས་འཛིན་བྱས། གསུམ་བཅུའི་དུས་དྲན་འདི་ག་རེ་བྱུང་བ་རེད། འདི་བོད་པའི་ལོ་རྒྱུས་ནང་ལ་ཡང་གནད་འགག་ག་རེ་རེད། དཔེར་ན་སྔས་མ་ང་ཚོ་ཕལ་ཆེར་98ལོ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་གསུམ་བཅུའི་དུས་དྲན་གྱི་དོན་རྐྱེན་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུས་པ་ཅིག་གི་ནང་ལ་ཡང་སྐྱབས་མགོན་རིན་པོ་ཆེས་དེ་འདྲ་ཅིག་བཀའ་གནང་སོང་། ཉིན་མོ་དེ་བོད་ཀྱི་ལོ་རྒྱུས་ནང་ལ་ཡང་གང་ལྟར་ཅིག་ག་རེ་ཟེར་དགོས་རེད། དུས་མཚམས་དབྱེ་བ་ཕྱེ་བའི་གི་དུས་ཚོད་གལ་ཆེན་པོ་ཞེ་པོ་ཅིག་རེད། ག་རེ་ཟེར་ན། འདིས་བཀའ་གནང་སོང་། དེའི་ནང་གི་གསུང་བཤད་ག་རེ་ཟེར་ན། དེའི་ཉིན་མོ་དེ་ནས་བཟུང་སྟེ་ད་བོད་མི་ཚོས་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་རང་སྲོག་ཚུན་ཆད་བློས་བཏང་ནས་ད་རྒྱ་ནག་ལ་ཕར་རྒོལ་ལན་བྱེད་ཡས་ཀྱི་ཉིན་མོ་གཅིག་ཆགས་པ་ཡིན་ཙང་། ད་འདི་གསུམ་བཅུའི་དུས་དྲན་འདི་ཁོ་གཅིག་མཛད་སྒོ་ཚོགས་ཡས་ད་དེ་ཙམ་མ་ཡིན་པ། འདི་ཉིན་མོ་འདི་ལ་ཡ་ད་དཔེར་ན་ཆ་བཞག་པ་ཡིན་ན་ང་དེ་འདྲས་བསམ་གྱི་འདུག་ང་བསམ་ལ་བསམ། ང་ཚོ་བོད་པ་ཚོ་ངོས་ནས་འདི་ཉིན་མོ་འདི་ལ་བོད་དོན་འཐབ་རྩོད་ཀྱི་ལས་འགུལ་དང་སོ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 ་གི་ནུས་པ་སྤུངས་ཡས་དང་དེ་ཚོ་ལ་ཡ་དམ་བཅའ་གསར་པ་བཞག་ཡས་ཅིག་དང་། དེའི་ཉིན་མོ་དེ་ལ་ཡ་ཨོ་ད་སྔས་མའི་གི་རྒྱལ་གཅེས་དཔའ་བོ་རྣམ་པའི་གི་བློས་བཏང་དང་མཛད་རྗེས་དེ་གི་དེ་རྗེས་སུ་དྲན་པའི་སྒོ་ནས་ཨ་ནི་སོ་སོའི་ངོས་ནས་ནུས་པ་སྤུངས་ཡས་ག་རེ་འདུག་དེ་ལ་ཡ་དམ་བཅའ་གསར་པ་ཅིག་དང་ཅིག་གི་སྙིང་སྟོབས་གསར་པ་སྐྱེ་ཡས་ཀྱི་ཉིན་མོ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་འདི་ག་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་པ་རྣམ་རྒྱལ་ཤཱསྟྲི་ལགས་རེད། རྣམ་རྒྱལ་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ད་ག་ནང་བཞིན་གྱི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ། ལས་རིམ་རྗེས་མ་མཇལ་ཡོང་།